གྲོགས་པོ་གྲོགས་མོ་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཁྱེད་རང་ཚོ་སླར་ཡང་མཇལ་བར་དགའ་ཚོར་ཆེན་པོ་བྱུང་སོང་། དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན། གལ་སྲིད་ང་ཉོ་ཆ་རྒྱག་ཕྱིན་མ་འོང་དེ་ནི་ཉོ་ཆ་ག་རེ་ག་རེ་རྒྱག་ཡོད་མེད་ཁྱེད་རང་ཚོ་ལ་སྟོན་གྱི་འདུག་རྒྱུན་རིང་པོ་བྱས་ནས་ཉི་མ་དེ་བ་ཡིན་པ་ཡིན་ན་རྟག་པར་ཞིག་བརྙན་ཐུང་ནང་ཕྱི་ལོགས་ཉོ་ཆ་རྒྱག་ཕྱིན། དེ་ནས་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་ཁྱེད་རང་ཚོར་མཉམ་སྤྱོད་ཞུ་དགོས་རེད་བ། ད་རྒྱུན་རིང་པོར་ཕྱིན་སོང་། བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ངས་གལ་སྲིད་ཅ་ལག་ག་རེ་ཉོས་ཡོད་མེད་ཁྱེད་རང་ཚོ་ལ་སྤྱན་འབུལ་ཞུ་ཡིན་ད། ཉོ་ཆ་ག་རེ་རྒྱག་ཡོད་མེད་དེ་རིང་གི་བརྙན་ཐུང་ནང་ཁ་ཕྱེ་ཡིན་ད། དང་པོ་དེ་ཡིན་པ་ཡིན་ན་ངའི་གདོང་བཀྲུ་ཡི་ཙི་ལབ་རེད་བ། Face wash, facial cleanser ལབ་འདུག་ཨིན་ཇི་ནང་བཤད་པ་ཡིན་ན། གདོང་བཀྲུ་ཡི་ཙི་རྫོགས་སོང་ཨ། ཨ་ནི་ཁ་སང་དེ་བ་ཅིག་ལ་ནམ་རྒྱུན་ངས་དེ་བེད་སྤྱོད་བཏང་གི་ཡོད་པ། ད་ཨེ་སི་ཊན་ལོ་ཌར་གི་དེ་བེད་སྤྱོད་བཏང་གི་ཡོད་པ། ཁོ་རང་ཚོ་དེ་དེ་ཤི་ད་རྫོགས་རྫོགས་བྱས་ངས་དེ་གཏུབ་བྱས་ནང་ལོགས་དེ་གཙང་གཙང་རྐྱང་ཁོ་རུ་ཆུ་ཚོད་བཀྲུས་ཡིན་པ། དེ་ཨེ་སི་ཊན་ལོ་ཌར་གི་དེ་རེད། དེ་ཡག་པོ་འདུག་གདོང་གལ་སྲིད་ཁྱེད་རང་dry skin ལབ་ར། གདོང་པགས་པ་སྐམ་པོ་ཡིན་པ་ཡིན་ན། པགས་པ་བསྡམས་དེ་ངས་ཨ་ནི་གཉེར་མ་མང་པོ་འཁོར་མགྱོགས་པོ་འཁོར་ལབ་མཁན་འདྲ་ཡིན་པ་ཡིན་ན། ད་ཨ་ནི་ཨེ་སི་ཊན་ལོ་ཌར་གི་བྱུག་རྫས་དང་ཚང་མ་ལོ་ཡག་པོ་ཞེ་དྲག་འདུག་ར། དམིགས་བསལ་གྱི་གདོང་བཀྲུ་ཡི་ཙི་དེ་ཡག་པོ་རུ་ཞུ་འདུག་དེ་ག་རེ་ཧ་གོ་འདུག་ལབ་ཡིན་ན། ཡི་ཙི་ཁ་ཤས་གདོང་བཀྲུས་ཚར་བསྡམས་བསྡད་འདུག་བསྡམས་བསྡད་འདུག་ཨ་འདྲ་ཅེས་ཕྱིན་འདུག་ར། ཨེ་སི་ཊན་ལོ་ཌར་གི་དེ་ངས་ཏིས་ཉོ་ད་ནོར་ཤག་བོ་ལ་ཡང་མེད་སྐྱོ་ཅིག་འདུག་ཨ། འོང་འདིར་ཤག་དེ་བེད་དེ་ideal for dry skin ལ་ཤག་ནི་གདོང་པགས་པ་སྐམ་པོ་སྐམ་པོ་དེ་འདྲ་ལ་རེད་ཤག་ར་བ། འདི་བཀྲུས་ར་བ། ནམ་རྒྱུན་བོ་ལ་ངས་བཀྲུས་བསྡད་ར་བ། བྱས་ཙང་འདི་བདེ་བོ་མེད་སྐྱོ་སོ་ཞུ་འདུག་ཨ་ནི་ངས་ཁ་སང་ལྟ་ག་ཕྱིན་པ་དང་པོ་དེ་ངས་ག་ནམ་ད་འདི་ཡག་པོ་འདུག་གལ་སྲིད་ཁྱེད་རང་ཤ་ཚ་སྐམ་པོ་ཡིན་པ་ན། dry skin ཡིན་པ་ན། འོང་དེ་ཚོང་ཁང་དེ་ཕྱིན་པ། ཚོང་ཁང་དེ་འགྲོ་དུས་ཙམ་པ་ཡིན་པ་ཡིན་ན། དང་པོ་ག་རེ་ངས་དྲ་རྒྱའི་ནང་ལ་ཞག་རྩི་ག་གི་ཡག་པོ་ཡོད་མེད་དང་། གདོང་མཛེས་བཟོ་བྱེད་ཀྱི་ཅ་ལག་ག་གི་ག་གི་ཡག་པོ་ཡོད་མེད་འདྲ་ཀློག་ཡ་དགའ་པོ་བྱུང་བ། བྱས་ཙང་ལན་ཁོམ་ལས་དེ་ད་ལྟ་ཧྥ་རན་སི་གི་ཚོང་རྟགས་ཅིག་འདུག་ཨ། འོང་དེ་ཡག་པོ་རེད་ས། ཨ་ནི་ངས་ཕི་ནས་ཅིག་བལྟས་ཡིན་པ། འདི་ལ་གདོང་བཀྲུ་ཡས་འདི་ལ་སྒོར་མོ་2200ཤག་རེད་བ། ཡིན་ནའི་ལས་དུས་ཚོད་འགྲོ་འདུག 2024ནང་ལ་དུས་ཚོད་རྫོགས་འགྲོ་འདུག་ཨ་ནི་ངས་གསར་པ་ཡོད་མ་རེད་པས་ལབ་ད། ཡོད་མ་རེད་ས། བཟོ་ཡས་དེ་manufacturer date ལབ་རེད་བ། 2022ཤག་ཨ་ནི་དུས་ཚོད་འགྲོ་འདུག་ཨ། ངས་ཉོས་མེད། རྙིང་པ་རེད་བ། བྱས་ཙང་ཨ་ཚོ་ཏིང་འདི་ན་ཕྱིན་འདུག་ཁའི་ལིས་ལབ་ཞུ་འདུག་ཨ། འོང་འདི་ན་ལ། ཨ་ནི་འདི་ནང་ལོགས་ད་ལྟ་ཁའི་ལིས་རེད་ལས་དེ་ཨ་རིའི་རེད། ཨ་རིའི་ཚོང་རྟགས། ཨ་ནི་དེ་སྤྱི་ལོ་1852། Since 1851 ལ་ཤག་ཨ་ནི་ཁོང་ཚོའི་དེ་ཡིན་པས་ན་ཨ་འདྲ་མེག་ཨབ་ལབ་ར་བ། མཛེས་བཟོ་བྱས་འདྲ་ཅེས་མི་འདུག་འདི་ནང་ལོགས་ཡིན་པས་ན་skin care ལབ་ར་བ། ཤ་ཚ་རང་ལ་ད་སྐྲ་དང་ཨ་ནི་བུ་ལས་འདུག་བུ་མོ་ལས་འདུག་སྐྲ་བཀྲུ་ཡི་ཙི་དང་སྐྲ། ང་ཚོ་ཚོན་མང་པོ་བཏང་ན་འདི་བྱེད་དོ་ཧར་ས་ཚིག་འགྲོ་དོ། འོང་དེ་འདྲ་ལས་ཁོང་ཚོས་དེ་བཟོས་ཤག་ར་བ། དམིགས་བསལ་གྱི་གདོང་ག་རེ་ཤག་གདོང་བཀྲུ་ཡི་ཙི་དང་གདོང་བཀྲུས་ཚར་སོང་ན་ཨ་ནི་བྱུག་ཡས་ཀྱི་ད་ཞག་རྩི་དང་ཨ་ནི་ཉི་མ་དཀར་ཡ་ཞག་རྩི་དང་ཨ་ནི་སྐྲ་མ་འདྲ་འདུག་བདུད་རྩི་ལབ་ར་སེ་རམ་འོང་འདྲ་འདུག་ར་བ། ཨ་ནི་ཁ་སང་ངས་འདི་ན་ཅིག་ཕྱིན་པ་ཡིན་པ། ཨ་ནི་འདི་ནས་ག་རེ་ཉོས་ཡིན་ལབ་ན། ཀྲིང་ཀྲིང་དེ་ཁོ་ན་སོ་ཀྲིང་། འདི་ཉོས་འདུག་དེ་ཡིན་པས་ན་སྒོར་མོ་1400ཞེ་པག་ཞིག་འདུག་ར་བ། དེ། 2024ཕྱི་ཟླ་བདུན་པའི་ནང་ལ་དུས་ཚོད་ཡོད་འདུག་ཨ་ནི། ད་ད་ལྟ་2023རེད་བ། རྫོགས་འགྲོ་འདུག་ག་23། ཨོ་སུ་འདུག་ད་ལྟ་ཟླ་བ་བདུན། ཟླ་བ་དགུ་བེད་སྤྱོད་བཏང་ཡོད་འདུག་ག་ག་འདམ་ད་ནི་འདི་ཉོས་ཡིན་པ། འདི་ཡིན་པས་ན། For all skin types རེད་ཤག་ཨ་ནི་ང་ཁྱེད་རང་གདོང་འདམ་སྐྱོ་ཡིན་པས་ནའི་རེད། གདོང་སྣུམ་རྩི་ཡོད་རྒྱུ་པགས་པ་དེ་སྣུམ་རྩི་ཐོན་མཁན་ཡིན་པས་ནའི་རེད། སྐམ་པོ་ཡིན་པས་ནའི་རེད། ཨ་ནི་ཅེ་ཅེ་བཏང་རྒྱུ་combination skin ལབ་ར། ཨ་འདྲ་ཡིན་པས་ནའི་ག་རེ་ཡིན་ནའི་བྱུག་ན་འགྲིག་རེད་ས། ཨ་ནི་འོང་རྒྱ་ཤག་རྒྱ་གར་ནང་ཡིན་པས་ན་དེ་ལ་1400ཤག་ར་བ། ད་ལྟ་ཨེ་སི་ཊན་ལོ་ཌར་ལ་རྦད་དེ་གོང་ཆུང་འདུག་ཅ་ལག་གཞན་པ་འདྲ་ངས་གས་བེད་སྤྱོད་བཏང་མྱོང་མེད། འདི་མ་གཞི་འདི་ངས་སྔོན་མ་འདི་ཉོས་ཡིན་པ། ཁོ་ན་ཚོ་ག་རེ་ཟ་ཁའི་ལིས་ནས་མིག་བྱུག་ཡས་ཀྱི་eye cream ལབ་ར་བ། འོང་འདི་ད་ལྟ་ཁོང་ཚོའི་ཕི་ནས་འགྲིག་ཤག་འདུག་བ། ཨ་ནི་ག་རེ་ཡག་ཤོས་ནང་གཅིག་རེད་ཤག་ར་བ། ཨང་ག་ཚོད་རེད་ཅིག་རེད་ཤག་འདི་ཡིན་པ་ན་ག་རེ་མིག་ཟུར་གྱི་གཉེར་མ་ཆུང་ཆུང་འདྲ་འདུག་བ། འོང་དེ་ཚོ་ཉུང་བཏང་ཡ་ད་dark circle ལབ་འདི་ད་dark circle ལ་ང་ཚོ་བོད་པ་ལ་ད་བོད་རིགས་ད་ཡོད་ཀྱི་མ་རེད། རྒྱ་གར་ཚོ་མང་ཆེ་འདུག་བ། ཡང་དེ་དོམ་མིག་ནང་བཞིན་འདུག་བ། འོང་དེ་ཉུང་བཏང་གི་རེད་ས། Vitamin C eye serum རེད་ཤག་བི་ཊ་མིན་འཚོ་བཅུད་སི་ཡོད་རྒྱུ་ཅིག་རེད་ཤག་འོང་དེ་ཁའི་ལིས་ལས་དེ་ཡིན་པས་ན། ཨོ་འདི་ཡག་པོ་ཡོད་རེད། ངས་འདི་སྔོན་མ་ནས་ཉོས་ཡིན་པ། རྫོགས་ཡ་ཅིག་མི་འདུག་སྟན་ཆུང་ཆུང་རེ་ཞིག་འདུག་ག་ཡིན་ནའི་ལས་རྟག་པར་ཞིག་བེད་སྤྱོད་བཏང་གི་ཡིན་ནའི་རྫོགས་ཡ་ཅིག་མི་འདུག་འདི་རྒྱུན་རིང་པོ་ཞིག་བཏང་སོང་བ། འོ་འདི་ངས་ཉོས་ཡིན་པ། འདི་ལ་སྒོར་མོ་3600ཤག་ཁོ་ན་ཚོ་ཁ་ཨེས་ལ་དེ་ཡིན་པས་ན། ཨ་ནི་ཁོང་ཚོས་གལ་སྲིད་ཅ་ལག་ཉོས་པ་ཡིན་ན་པགས་པ་ཤོར་བ་འོ་འདི་མ་གཡུག་ས། ཨ་ནི་ཕར་ཚོང་ཁང་ནང་སླེབས་དུས་ཙམ་པས་ཕར་སྤྲད་ལ། ངས་འདི་བེད་སྤྱོད་བཏང་ཚར་བ་ཡིན་ན་ཕར་སྤྲད། ཁོང་ཚོས་ཚུར་རྔན་པ་སྤྲད་རེད་ས། རི་ཝར་ཌི་ནང་བཞིན་སྤྲད་རེད་ས། རྔན་པ་སྤྲད་ཟེར་བ། ཨ་ནི་བྱས་ཙང་གལ་སྲིད་ཁྱེད་རང་ཚོ་འདི་བེད་སྤྱོད་བཏང་གནང་ཡོད་པ་ཡིན་ན་ཨ་ནི་འདི་གཡུག་མ་གནང་བྱས། སྣོད་སྟོང་པ་དེ་ཨ་ནི་ཁོང་ཚོར་སྤྲད་དང་ཚུར་ཡང་རྔན་པ་རག་གི་ཅིག་སྤྲད་ཡོད་ས་ཕལ་ཆེར། བྱས་ཙང་ཨ་ནི་དེ་མིག་གི་ག་རེ་ཨའི་ཀྲིམ་ལབ་ར་དེ་ཡག་པོ་འདུག་ཡང་ད་ལྟ་བར་དུ་བེད་སྤྱོད་བཏང་ཡིན་པ། དེ་ཅིག་ཇག་ཇག་ར་ཞིག་བསྡད་འདུག་ར་བ། གལ་སྲིད་མིག་ལ་སྔོན་མ་ལས་འདུག་འགོ་བཙུགས་པ་ཡིན་ན་ད། བྱས་ཙང་འོ་འདི་ཡག་པོ་ཞིག་འདུག་འོ་འདིར་བཞག་པ་ན་ཚོ། ཨ་ནི་དེ་ནས་ཁོ་ཚོའི་བུ་མོ་དེ་ང་རྔན་པ་ཁ་ཤས་ཤིག་སྤྲད་སོང་བ། སེམ་པལ་ལབ་ར་བ། ཀོམ་པི་ལི་མེན་ཊི་རི། ཨ་ནི་ད་ལྟ་ག་རེ་སེ་ཧྥོ་ར་ལ་དེ་ཕྱིན་ཅ་ལག་ཉོས་པ་ཡིན་ན་རྔན་པ་སྤྲད་དཀའ་ལས་ཁག་པོ་ཞིག་འདུག་སྤྲད་ཀྱི་མི་འདུག་བྱས་ཙང་ཁོ་ཚོས་ད་ལྟ་ཁའིལ་སི་ལ་ནས་སྤྲད་སོང་བ། 2025་འདུག་ཀྲོ་ནར་བཞག་དེ་ཀྲོ་ནར་ཡོད་པ་འོ་འདིར་བཞག་ཆུ་བྱུག་པ་འོ་འདིར་བཞག་དེ་ག་རེ། ཨའི་ཀྲིམ་རེད་ཤག་དགོང་དག་བྱུག་ཡ་ཤག་མིཌ་ནའིཊ་རི་ཀ་ཝ་རི་ཨའི་ལབ་ཤག་མིག་བྱུག་ཡ་ཤག་དགོང་དག་ཨ་ནི་དེ་མོའི་ཅི་རའི་ཛར་ཤག་ཊི་རིཊ་མེན་ཊི་མོའི་ཅི་རའི་ཛར་ཤག་ང་འདི་རྐང་བཞི་སྤྲད་ཤག་མལ་ཊི་ཀོ་རེག་ཤན་ཀྲིམ་རེད་ཤག་དེ་ཀྲིམ་རེད་ཤག་དེ་མོའི་ཅི་རའི་ཛར་རེད་ས། ཨ་ནི་ཞག་རྩི་ཡོད་པ་དང་། འོ་དེ་རྔན་པ་བཞི་སྤྲད་སོང་སྟེ། ཀྲིང་ཀྲིང་། སྔོན་མ་དེ་ང་དེ་ཉོ་དུས་ཙམ་པའི་ཕུ་ཞིག་འདུག་ངོ་ཤེས་པ་བྱུས་པ་ཁོ། འོ་འདི་རྔན་པ་ཡག་པོ་ཞིག་སྤྲད་སོང་། ད་ལྟ་བུ་མོ་དེ་དེ་ཞིག་སེབ་ར་ཚ་ཏོ་ཞིག་སྤྲད་ཤག་རྒྱ་གར་ནང་ཡིན་པས་ན་ད་ལྟ་འདྲེ་ཞེ་དྲག་སྤྲད་མི་འདུག་ཨ། ཕྱི་རྒྱལ་དུ་བ་ཡང་མང་པོ་སྤྲད་ཡོད་ན་ཞིག་ཟེར་འདུག་ངའི་གྲོགས་མོ་དེ་ཚོ་ཡིན་པས་ན། འོ་འདིར་ཤག་དེ་གས་ཞིག་སྤྲད་ཤག་འོ་འདིར་རེད། ཁོ་ན་ཚོ་ནི། དེ་ནས་ཉོས་འདུག་དེ་མ་དར་ཁེར་ལབ་དེ། མ་དར་ཁེར་ལབ་དེ་ངས་ག་ཆད་ཉོ་ཡོད་ལབ་ཡིན་ན། སྔོན་མ་དེ་ང་གཟུགས་པོ་བཀྲུ་ཡི་རྩིས་ཡོད་པ། འོ་དེ་ངས་བེད་སྤྱོད་བཏང་ཡིན་པ། ཐེངས་མ་གཅིག་ཉོས། ཨ་དེ་ཡང་བསྐྱར་ཞིག་ཉོ་ག་ཕྱིན། ངས་དེ་རྫོགས་སོང་ང་། མ་དར་ཁེར་ལབ་ཡི་རྩིས་དེ་དེ་ཡག་པོ་དཔེ་འདུག་གལ་སྲིད་ཁྱེད་རང་པགས་པ་སྐམ་པོ་ཡིན་པ་ཡིན་ན། ད་ལྟ་Bath and Body Work ལས་གཟུགས་པོ་བཀྲུ་ཡ་འདི་འདུག་ཨ། དེ་ཚོ་གོང་ཆེན་པོ་དཔེ་འདུག་ཨ། ཡིན་ནའི་ལས་དེ་འདྲ་ཅིག་གཟིགས་དང་རེད་པ། ཁྱེད་རང་ཟླ་བ་གཅིག་ཙམ་ཏག་ཏག་འདང་གི་འདུག་ཟླ་བ་གཅིག་ཉི་མ་རྟག་པར་གཟུགས་པོ་བཀྲུས་ན་ད་ཟླ་བ་གཅིག་ཟླ་བ་གཉིས་ཙམ་འདང་གི་འདུག་རེད་པ། དེ་ག་ཚོད་འདུག་ལབ་ན་སྒོར་མོ་165། ཨ་ནི་ག་ཚོད་འདུག་ལྟ་ཡིན་ད་ནང་ལོགས་ལ་ཡིན་པ་ཡིན་ན། ཨ་ནི་དེ་ཁོ་ན་ཚོ་ཀྲིང་ཀྲིང་། དངོས་གནས་བྱས་ན་སྤུ་གུ་ཆུང་ཆུང་གི་དེ་རེད། གཟུགས་པོ་བཀྲུ་ཡས་བྱོས། སྤུ་གུ་ཆུང་ཆུང་གཟུགས་པོ་བཀྲུ་ཡས་ལ་ད་ཨ་རག་རིགས་དང་དྲི་མ་ཞིམ་པོ་ཁ་ཡ་དེ་འདྲ་ང་ཚོ་བུད་མེད་མི་རྒན་པ་བཀྲུ་དུས་ཙམ་པ་ཡིན་པ་ཡིན་ན་རྫས་རིགས་ཞེ་དྲག་རྩ་བ་ཉིད་བླུག་གི་ཡོད་མ་རེད་པ། འོ་དེ་ངས་དེ་བེད་སྤྱོད་བཏང་ཡོད་པ། དེ་ནང་ལོགས་ལ་རྐང་བཞི་འདུག་པ། 165། འོ་དེ་བེད་སྤྱོད་བཏང་ཡོད། ང་སྔོན་མ་ཇོན་སོན་ཇོན་སོན་ལས་བྱོས། འོ་དེ་བེད་སྤྱོད་བཏང་ནས་ཧི་མ་ལ་ཡ་བེད་སྤྱོད་བཏང་ཚང་མ་བྱས་ཡིན་པ། ད་ལྟ་བར་དུ་བེད་སྤྱོད་བཏང་ནས་སྤུ་གུ་ཆུང་ཆུང་གཟུགས་པོ་བཀྲུ་ཡ་ཡི་རྩི་ན་འདི་ཡག་ཤོས་ཤག་སོ་སོ་མི་རྒན་པ་ཡིན་ནའི་བཀྲུས་ན་འགྲིག་གི་རེད་ད། དེ་གོང་ཆུང་ཆུང་རེད་ཤག་རེད་པ། ཨ་ནི་ཏག་ཏག་འདང་འདུག་རྐང་བཞི་འདུག་གཞན་པ་གཟུགས་པོ་བཀྲུ་ཡ་ཡི་རྩི་རློན་པ་དེ་ཉོས་པ་ཡིན་ན་གོང་ཆེན་པོ་འདུག་ཨ། འོ་འདི་གོང་ཆེན་པོ་ཡོད་མ་ཚད་གཟུགས་པོ་བཀྲུས་ཚར་བ་གཟུགས་པོ་བསྡམས་བསྡད་འདུག་ཨ། འོ་འདི་པགས་པ་ལ་ཡག་པོ་མི་འདུག་རེད་པ། སྐྱོན་རྒྱག་འདུག་ཨ། འོ་འདི་ནི་ད་ལྟ་མ་དར་ཁེར་གྱི་ཡི་རྩི་དེ་གཟིགས་དང་། རྒྱ་གར་ནང་བཟོས་སྐྱོར་ཞིག Made in India རེད་ཤག Milk and Avocado Extract རེད་ཤག་འོ་འདི་རེད་ཤག་ཨ་ནི་གསུམ་ཉོས་ན་གཅིག་buy three get one free། འོ་འདི་ཉོས་པ། འདི་ལ་165། དེ་ནས་ག་རེ་ཉོས་ལབ་ཡིན་ན། དེ་ཁོ་ན་ཚོ་ནི་འདི་ཞིག་ཉོས་པ། འདི་ད་ལྟ་མ་དར་ཁེར་ཡོད་པ། འོ་འདི་བོ་ཌི་ལོ་ཤན་ཤག་གཟུགས་པོར་བྱུག་ཡས་ཀྱི་ཞག་རྩི་བྱུག་པ། འོ་འདི་རེད་ཤག་འདི་ལ་སྒོར་མོ་99 ཆུང་ཆུང་ཞིག་ངས་འདི་ཡག་པོ་འདུག་ལྟ་དགོས་བསམ་སོང་། ང་སྤྱིར་བཏང་ད་བེད་སྤྱོད་ད་བཏང་མྱོང་མེད་དེ། སྔོན་མ་སྔོན་མ་དེ་བ་ཅིག་ཅིག་ཉོས་ཡིན་བསམ་སོང་། སྔོན་མ་སྔོན་མ་ང་ཨེ་མ་ཛོན་ལས་ཀ་བྱེད་བསྡད་དུས་ཙམ་པས་འདི་ཅིག་ཉོས་ཡིན་བསམ་སོང་ར། འདི་ཅི་ནས་ཅེས་ཉོས་མེད་ཨ། གཟུགས་པོ་བྱུག་ཡས་དེ་ངས་ག་རེ་བོ་ཌི་ཤོབ་ནས་ཉོས་ཡིན་པ། དེ་ནས་ཐེངས་མ་གཅིག་Bath and Body Work ལས་དེ་ནས་ཉོས། Bath and Body Work ལས་དེ་གོང་ཆེ་དྲགས་ཤག་བྱས་ཙང་ནི་བཞག་བཞག་ཡིན་པ། གོང་ཆེན་པོ་འདི་སྤྲད་ནས་ཆོག་སོང་འདུག་ག་དམ་ད་ངས་དེ་ཚོ་ཉོས་ཡིན། དེ་ལ་སྒོར་མོ་99ཤག་ལག་པ་དང་འདིར་བྱུག་ཡས། གཟུགས་པོ་བྱུག་ཡས། གཟུགས་པོ་བཀྲུས་ཚར་སོང་ན། ང་ཚོ་འདི་ཅིག་དགོས་འདུག་ཨ། དྲི་མ་ང་སི་སི་འདུག་སྤྱིར་བཏང་དྲི་མ་མེད་ན་ཡག་འོ་ཟེར་འདུག་འོ་འདི་ངས་ལག་པ་དང་གཟུགས་པོ་འདི་གང་བྱུག་ཡས། གཟུགས་པོ་བཀྲུས་ཚར་སོང་། འོ་འདི་ཉོས་ཡིན་པ། བྱུག་ཡས་ཉོས་ནི། སྤུ་གུ་ཆུང་ཆུང་བྱུག་ཡས་ཡིན་པས་ན། རྫས་རིགས་ཉུང་ཉུང་ཡོད་རེད་པ། འོ་འདི་བློ་བདེ་པོ་ཞིག་འདུག་ང་རང་ཡིན་ནའི་བེད་སྤྱོད་བཏང་ཡ། འོ་འདི་ཉོས་ད། འོ་འདི་རེད་ཁོ་ན་ཚོ་ཁ་སང་། འོ་འདི་བིལ། ངས་སྐྲ་བསྡམས་མེད། འདི་ངས་སྦེལ་ཀོ་པི་ནས་ཉོས། ཁ་སང་ཉི་མ་སྒོར་མོ་70། ཨ་ནི་དེ་འདི་ཟླ་བ་ལགས་ཉོས་པ། ཟླ་བ་ལགས་ནང་ལོགས་གོན། འདི་ཟླ་བ་ལགས་ཁོ་རང་སྤྲད་རྒྱུ། ཕི་ཁ་ཆེ། འདི་རེད། ཨོ་རང་མཉམ་པོ་ཉོས་ད། འདི་ཞིག་ཡིན་པས། འདི་ཅིག་ད་གང་སུ་ཡིན་པས། གང་སུ་ ཇོ་ཀི་ཉོས་ད་ཇོ་ཀི། གང་སུ་མེད་ལ་གང་ཉོས་ར། གང་སུ་ཚང་མ་ལ། ཅི་ཚ་སོང་ནས་ད་ནི། འོན་ཀྱང་ཤ་ཁོ་ན་ཚོ་ཨ་ནི་ཁ་སང་ང་ཚོང་ཁང་ནང་ཕྱིན་རྗེས་སྐོར་རྒྱག་དུས་ཙམ་པ་ཀུ་ཤུ་རྟགས་ཅན་15་སླེབས་འདུག་ཨ། 15་སླེབས་དུས་ཙམ་པ་ངས་བརྙན་ཐུང་ར་ཞིག་བརྒྱབ་ཡོད་པ། བརྙན་ཐུང་བརྒྱབ་དུས་ཙམ་པ་ཡིན་ན་རོགས་པ་ཁ་ཤས་ཅིག་གིས་བར་ལ་ག་རེ་བྲིས་གནང་འདུག་ལབ་ཡིན་ན། འཇིགས་མེད་འཇིགས་མེད་མགོ་སྟོང་ལགས་ཀྱིས་ག་རེ་བྲིས་གནང་འདུག་ལབ་ཡིན་ན། 15་ཁ་པར་ཚ་པོ་ཆགས་བཞིན་འདུག་ཟེར་བཞིན་འདུག་ས། བདེན་པ་འདྲ་ཡིན་ནམ་གསུང་གི། ཀུ་ཤུ་རྟགས་ཅན་15་དེ་ཚ་པོ་ཆགས་ཀྱི་འདུག་གསུངས་འདུག་ཨ། 15་ཡིན་པ་མ་ཟད་14་ཚ་པོ་ཆགས་ཀྱི་འདུག་ཨ། ཡང་ལོ་ས་ཨ་ནི་བརྙན་ཐུང་ཉི་མ་ཚ་པོའི་བར་རྒྱབ་བྱས་པ་ཡིན་ན་ཨ་ནི་ཚ་པོ་ཆགས་ཀྱི་འདུག་ཨ། ད་ལྟ་ཚ་པོ་ཆགས་ཀྱི་ཡོད་རེད་ལབ་ནས་གསར་འགྱུར་ནང་ཅིག་མི་དེ་ཚོས་ལབ་ཡ་ལབ་ཀྱི་འདུག་གསར་པ་དེ་ཨ་ནི་ཁྱེད་རང་གིས་ཨབ་གྷི་རེ་ཌི་ལབ་མ་རེད་པས། ད་འདི་གང་བླུགས་པ་ཡིན་ན། གསར་པ་དེ་ཁ་སྣོན་བྱས་པ་ཡིན་ན་ཨ་ནི་ཁྱེད་རང་དེ་ཚ་པོ་ཆགས་ཡ་གི་ཨ་ནི་རྙོག་དྲ་ཡོད་མ་རེད་ས། བག་ཕིག་སི་ལབ་འདུག་ཨིན་ཇི་ནང་བཤད་པ་ཡིན་ན། འོ་འདི་ཨ་ནི་གལ་ཡོད་ས་མ་རེད། བྱས་ཙང་ཁྱེད་རང་གིས་15་ཉོ་ཡ་ཡིན་པ་ན་སེམས་ཁྲལ་གནང་མ་རེད། ག་ནམ་ད་ངས་མྱོང་ཚོར་ག་རེ་བྱུང་སོང་ལབ་ཡིན་ན། ཀུ་ཤུ་རྟགས་ཅན་ཁ་པར་ཡོད་རེད་པ། ཁ་པར་ག་དུས་གསར་པ་ཐོན་ནས་མི་དེ་ཚོ་སྐྱོན་བསྐྲུན་བྱས་ནས་ག་རེ་དྲ་རྒྱའི་སྒང་ལ་གཅིག་ཡག་མི་འདུག་གཉིས་ཡག་མི་འདུག་ལབ་ཡ་འདི་རེད་ཤག་དང་པོ་འགོ་ཚུགས་དུས་ཚང་མས་ལབ་ཀྱི་འདུག་ཡང་མི་ཚང་མ་མ་རེད་ད། མི་ཁ་ཤས་ཤིག་གིས། ད་སྤྱིར་བཏང་ཀུ་ཤུ་རྟགས་ཅན་གྱི་ཨེ་པལ་ཀམ་པ་ནི་དེ་ཡིན་པ་ཡིན་ན། བཟོ་ཚོང་ཁང་དེ་ཡིན་པ་ཡིན་ན་འཛམ་བུ་གླིང་ནང་ལ་ད་ལྟ་ཨང་དང་པོ་འདྲ་ཞིག་སླེབས་འདུག་ག་ཡང་བྱས་ཙང་ཀམ་པ་ནི་ཆེན་པོ་འདྲ་ཅིག་གིས་ཅ་ལག་བཟོ་དུས་ཙམ་པ་ཡིན་པ་ཡིན་ན་གཟབ་གཟབ་སིག་སིག་བྱས་ཡིན་ཤག་ར། འདི་ག་ལ་གོང་ཆེན་པོ་རེད་རེད་པ། ཡང་ཨ་འདྲས་ད་མིའི་དཀྲོག་གཏམ་ལབ་རེད། དེ་འདྲས་གསན་གནང་མ་རེད། ཁ་པར་འདི་ཡིན་པ་ཡིན་ན་ཡག་པོ་འདུག་ནོ་ར། སོ་སོ་ཉོས་པ་ཡིན་ན་ལས་ལོ་6་ལོ་10་ཙམ་ཡང་ཡོད་རྒྱུ་གི་ཨ་ནི་ཁུངས་ཐུབ་པོ་འདུག་ག་ཡང་བྱས་ཙང་འདྲས་ཏིས་ཏིས་དྲ་རྒྱའི་སྒང་གནས་ཚུལ་དེ་ཚོ་ཞེ་དྲག་ཡིད་ཆེས་བྱེད་རྒྱུ་མ་རེད་བསམ་གྱི་འདུག་ངས་ང་རའི་བསམ་ཚུལ་ཡིན་ད། འཇིགས་མེད་ལགས། དེ་ནས་ཡིན་པས་ན་ངས་ཁ་སང་དངོས་པོ་ཉོ་རུ་འགྲོ་བའི་བརྙན་ཐུང་ལ་བྲིས་པ། Shopping time ལབ་ནས་ཨིན་ཇི་ནང་། ཨ་ནི་མཁས་གྲུབ་དཔལ་ལྡན་ལགས་ག་རེ་གསུངས་འདུག་ལབ་ཡིན་ན། ཅ་ལག་ཉོ་རུ་འགྲོ་ལབ་ས། དངོས་པོ་ཉོ་རུ་ཟེར་ན་སྡེབ་སྦྱོར་ཡག་པོ་མི་འདུག་གསུངས། ལགས་སེ་ཐུགས་རྗེ་ཆེ། ད་གུས་མོ་ངའི་བོད་ཡིག་གི་ཆུ་ཚད་དེ་དམའ་པོ་ཞེ་དྲག་ཡོད་རེད་པ། བྱས་ཙང་ནི་ཡང་མཚམས་མཚམས་ཧ་གོ་མི་འདུག་ཨ། ཅིག་སོ་སོའི་ཀླད་པའི་ནང་སླེབས་རྒྱུ་དེ་བྲིས་བཞག་བྱས། ག་ནམ་ད་ཁྱེད་རང་གིས་བཟོ་བཅོས་སྐྱོན་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ནས་ཡིན་པས་ན་དར་རྒྱས་ལགས་ག་རེ་གསུངས་འདུག་ལབ་པས། ཨའི་ཕོན་15་ལ་སྐྱོན་འདུག་ཟེར་བ་གོ་སོང་ས། བདེན་པ་རེད་པས་ས། ཨའི་ཕོན་15་ཁ་སང་ང་ཕ་གིའི་ནང་འགྲོ་དུས་ཙམ་པས་ལྟ་དུས་ཙམ་པས་ཡིན་པས་ན་སྐྱོན་ཅང་མི་འདུག་རེད་པ། ཡག་ཐག་ཆོད་ཞིག་འདུག་གལ་སྲིད་ཁྱེད་རང་དེ་རིང་ཉོས་པ་ཡིན་ན་བདུན་ཕྲག་བཞི་ལྔ་རྗེས་ལ་ཟླ་བ་གཅིག་རྗེས་ལ་ནི་རག་རེད་ས། འོང་འདི་མ་གཞི་གཞན་པ་སྐྱོན་གང་ཡང་མི་འདུག་འདི་སྔོན་དེ་ཚ་པོ་ཆགས་ཀྱི་ཅི་ཅི་ཅི་ལབ་ཡ་ལབ་འདུག་ག་ཡིན་ནའི་ལས་ཁོང་ཚོས་ད་ལྟ་མཉེན་ཆས་འདི་སྒང་ལ་གསར་པ་ཞིག་ཁ་སྣོན་རྒྱག་ཡ་ཅིག་བཟོས་སོང་ཨ། iOS ཨབ་གྷི་རེ་ཌི་ལབ་རེད་པ། འོང་འདི་ནི་སྐྱོན་གང་ཡང་བྱུང་སོང་མ་རེད། ཁ་སང་ལག་པ་འཆང་དུས་ནི་སྐྱོན་ཅང་མི་འདུག་རེད་པ། ཡག་ཐག་ཆོད་འདུག་ནི་རྫིག་པོ་འདུག་ད་ལྟ་གསར་པ་དེ་ནི་ཡང་པོ་འདུག་རྫིག་པོ་འདུག་ནི་གོང་ཡང་རྫིག་པོ་འདུག་འོང་འདི་རེད་ཤག་ཁོ་ན་ཚོ་ཁ་སང་ང་ཕ་གིའི་ཚོང་ཁང་ནང་སྐོར་ར་རྒྱག་ག་ཕྱིན། དེ་ནས་ཅ་ལག་ཉོ་ཆ་ག་རེ་རྒྱག་ཡོད་མེད་འོང་འདིར་ཅི་རེད་ཤག་ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་ནི་བརྙན་ཐུང་འདི་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་གཟིམ་འཇག་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོ་གཟིམ་འཇག་སྤྲོ་པོ་གནང་དགོས། ཨ་ནི་ནུབ་ཕྱོགས་རྒྱལ་ཁབ་བཞུགས་མཁན་གྱི་སྤུན་ཟླ་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་། ཞུ་བདེ་ཅང་གོ།